འོ་རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། དེ་ནས་ད་དེ་རིང་གནས་ཚུལ་ངས་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས་ཙམ་པ། ད་གྷ་ཛ་ནང་ལོགས་ལ་ཨ་ནི་ཅིག་ད་ལྟ་ཨི་ཟི་རལ་གྱི་དམིགས་བསལ་གྱི་དཔུང་འཇུག་ཆེན་པོ་ཞིག་བྱེད་རྒྱུ་སྔོན་མ་ནས་འཆར་གཞི་བཏིང་བསྡད་པ་དེ་འདྲ་ཅིག་རེད་བསྡད་ཡོད་རེད། དེ་ཙམ་པ་ད་དེ་དངོས་སུ་ཨ་ནི་འགོ་བཙུགས་ཡོད་པ་ཟེར་གྱི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཡོད་རེད། དེ་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནང་ལ་མར་ཞུ་རྒྱུ་ཡིན། ད་ཤེས་པའི་ཆ་ནས་རྣམ་པ་ཚོ་གི་མཁྱེན་གསལ་དང་ཨ་ནི་སྔོན་མ་ནས་ཉི་མ་མང་པོ་གི་སྔོན་ལ་ད་ཨི་ཟི་རལ་གྱི་དམག་དཔུང་ཤར་དུ་གྷ་ཛ་ནང་ལོགས་ལ་དཔུང་འཇུག་ཆེན་པོ་བྱེད་ཀྱི་ཡིན་པའི་གི་ད་དེ་འདྲ་གི་གནས་ཚུལ་མང་པོ་ཅིག་ཐོན་བསྡད་པ་རེད། དེ་ནས་དཔུང་འཇུག་དེ་འདྲ་ཡིན་ན་ཨི་ཟི་རལ་སྲིད་གཞུང་ངོས་ནས་གསལ་བསྒྲགས་སྤེལ་བ་ལྟ་བ་ཡིན་ན་ཨ་ནི་ཅིག་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་ཕ་དེ་ད་ཅིག་ཕྱི་ཟླ་ལྔ་པའི་གི་ཚེས་པ་12་ནས་16་བར་དུ་ལ་ཤར་དབུས་རྒྱལ་ཁབ་ད་གཙོ་བོ་གསུམ་འདྲ་ཅིག་ལ་རྒྱལ་དོན་འཚམས་གཟིགས་ཟེར་ན་མི་འདུག་དེ་འདྲ་ཅིག་གསུངས་ཡོད་རེད་བ། དེ་ཙམ་པ་ད་དེ་ཨ་ནི་ཅིག་འགྲོ་ཚར་བ་དང་ཨ་ནི་ཁོང་ཚོ་གི་དཔུང་འཇུག་ཆེན་པོ་དེ་བྱེད་རྒྱུ་ཡིན་ཟེར་ཡ་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཡོད་རེད། དེ་ཙམ་པ་ད་ཁ་རྩང་ཨ་ནི་ཅིག་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་ཕ་དེ་ཤར་དབུས་རྒྱལ་ཁབ་དེ་ཚོ་ནང་ལོགས་ལ་རྒྱལ་དོན་འཚམས་གཟིགས་ཟེར་ན་མི་འདུག་ཚར་བའི་གི་དེ་འདྲ་གི་སྐད་ཆ་རེད། དེ་ཡིན་དུས་ཙམ་པ་ཨ་ནི་ད་དེ་ཚར་བ་དང་ཨ་ནི་དེ་རིང་ད་ཕྱི་ཟླ་ལྔ་པའི་གི་ཚེས་པ་17་རེད་བ། དེ་ལ་ཨ་ནི་ཅིག་ད་ཨི་ཟི་རལ་གྱི་སྔོན་མ་ནས་འཆར་གཞི་བཏིང་བ་ནང་བཞིན་གྱི་ཨ་ནི་ཁོ་རང་ཚོ་གི་དམིགས་བསལ་གྱི་དཔུང་འཇུག་ཆེན་པོ་ཅིག་གྷ་ཛ་ནང་ལོགས་བྱས་ཡོད་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ད་རེས་ཀྱི་དཔུང་འཇུག་དེ་འདྲ་ཡིན་ན་ཨ་ནི་གྷ་ཛ་ཡོངས་སུ་རྫོགས་པ་དེ་ཁོང་ཚོ་གི་ཟིན་ཡ་འཆར་གཞི་བཏིང་བསྡད་པ་རེད། ཡིན་པ་ཡིན་ནའི་ད་དེ་ལས་གོམ་པ་དང་པོ་གཉིས་པ་ཡང་ན་དཔུང་འཇུག་དང་པོ་གཉིས་པ་ཟེར་ནས་དེ་འདྲ་གི་རིམ་པ་ཡོད་བསྡད་པ་ཅིག་ཆགས་ཀྱི་ཡོད་ས་རེད། དེ་ཡིན་དུས་ཙམ་པ་ད་རེས་ཀྱི་རིམ་པ་དང་པོ་གི་དཔུང་འཇུག་དེ་འདྲ་ཡིན་ན་ཨ་ནི་གྷ་ཛ་གི་བྱང་ཕྱོགས་ཡོད་རེད་བ། ད་དེའི་ནང་ལོགས་ལ་དཔུང་འཇུག་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་རྒྱུ་མཚན་ཅི་རེད་ཟེར་ན་ད་ལྟ་གྷ་ཛ་གི་བྱང་ཕྱོགས་དེ་ལ་ཡིན་ན་ཨ་ནི་ཧ་མ་སི་གི་ད་ལྟ་དམག་མི་ད་ལྟ་འགོ་གཙོ་ག་ཚོད་ལྷག་ཡོད་པ་ཡིན་ན་དེ་ཚོ་གཙོ་བོ་བསྡད་ས་ཅིག་ཡིན་པ་ལ་ཁོང་ཚོ་གི་དམིགས་བསལ་གྱི་གསང་བའི་ལས་ཁུངས་དང་དེ་ཚོ་གི་བརྒྱུད་ནས་ཤེས་རྟོགས་བྱུང་ཡོད་པའི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་དུས་ཙམ་པ་དེ་གི་རྒྱུ་མཚན་ལ་བརྟེན་ནས་ད་ལྟ་ཨ་ནི་ཅིག་གྷ་ཛ་གི་བྱང་ཕྱོགས་དེ་ལ་ཁོ་རང་ཚོ་གི་དཔུང་འཇུག་དང་པོ་དེ་འགོ་བཙུགས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ད་ཁ་ཤས་ཀྱིས་བཤད་པ་ཡིན་ན་ད་རེས་ཀྱི་དཔུང་འཇུག་དེ་འདྲ་ཡིན་ན་ཨ་ནི་ཅིག་ས་དང་གནམ་དང་མཚོ་དང་ཚང་མ་ནས་དཔུང་འཇུག་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཁ་ཤས་ནས་ཐོན་གི་ཡོད་རེད། ཁ་ཤས་ནང་ལོགས་ཡིན་ན་ད་རེས་ཀྱི་དཔུང་འཇུག་དེ་འདྲ་ཡིན་ན་གཙོ་བོ་དེ་ཨ་ནི་ས་ཐོག་ནས་དཔུང་འཇུག་བྱས་པའི་གི་དམག་མི་རང་གི་ཟེར་གི་རེད་བ། དེ་འདྲའི་གི་གནས་ཚུལ་ཐོན་བསྡད་པ་ཆགས་པ་མ་ཟད་པའི་གི་མཉམ་དུ་ལས་ཨ་ནི་ཅིག་དྲག་རྒོལ་ཆེན་པོ་མང་པོ་འབར་བསྡད་ཡོད་རྒྱུ་དང་དེ་འདྲ་བྱས་ཡོད་པའི་གནས་ཚུལ་རེད། དེ་ཡིན་ཙམ་པ་ད་མདོར་བསྡུས་པ་ཡིན་ན་ད་རེས་ཀྱི་ཨ་ནི་དཔུང་འཇུག་དང་པོ་དེ་ལ་ཁོ་རང་ཚོ་གི་འདི་ལབ་གི་འདུག Initial stage ལབ་ཡ་ཅིག་དེ་ཡིན་ཙམ་པ་ད་དེ་གི་དམིགས་བསལ་གྱི་དམག་གི་དཔུང་འཇུག་ཡང་ན་དམག་གི་ལས་འགུལ་དེ་ལ་ཁོ་རང་ཚོ་གི་མིང་ཅིག་བཏགས་ཡོད་རེད། ད་དཔེར་ན་དེ་སྔོན་རྒྱ་གར་གྱིས་པ་ཀི་སི་ཐན་ལ་དྲག་རྒོལ་བྱས་ཡོང་དུས་དེ་གི་ཨ་ནི་ཅིག་དམག་གི་དཔུང་འཇུག་ཡང་ན་དམག་གི་དྲག་རྒོལ་དེ་ལ་མིང་ཅིག་བཏགས་སོང་བ། Operation Sindoor ལབ་ཡ་ཅིག་འོ་དེ་ནང་བཞིན་གྱི་ད་རེས་ཀྱི་ད་ཅིག་ཨི་ཟི་རལ་གྱིས་གྷ་ཛ་གི་བྱང་ཕྱོགས་ལ་དཔུང་འཇུག་དང་པོ་དེ་བྱས་ཡོང་དུས་དེ་གི་དམག་གི་ལས་འགུལ་ཡང་ན་དམག་གི་དཔུང་འཇུག་དེ་གི་མིང་ལ་ཁོང་ཚོ་ག་རེ་བཏགས་འདུག་ཟེར་ན། Operation Gideon's Chariot ལབ་དེ་བཤད་ཀྱི་འདུག་ད་དེ་གི་དོན་དག་དེ་ག་རེ་རེད་ཟེར་དུས་ཙམ་པ་དེ་གི་གཙོ་བོ་དམིགས་ཡུལ་འདྲ་དེ་ཡིན་ན་ཨ་ནི་གྷ་ཛ་ནང་ལོགས་ལ་ཨ་ནི་ཅིག་གྷ་ཛ་གི་ད་ཅིག་ས་ཆ་ཡོངས་གྷ་ཛ་སི་ཊི་རིབ་ལབ་ཡ་ཅིག་མིན་ཏེ་དེ་ཡོངས་ལ་ཨ་ནི་ཅིག་ཁོང་ཚོ་གི་དམག་གི་རྒྱ་སྐྱེད་དེ་ཇེ་ཆེ་གཏོང་རྒྱུ་དེ་འདྲ་ཅིག་གོ་བ་གཏོང་ཟེར་ན་མི་འདུག་དེ་གི་དམིགས་ཡུལ་དེ་དེ་འདྲ་ཅིག་རེད་དེ་ཤག་དེ་དང་མཉམ་དུ་ལས་ཨ་ནི་ད་རེས་དཔུང་འཇུག་འདི་གི་ཨ་ནི་ཅིག་ཆེས་མཐའ་མའི་ཁོང་ཚོ་གི་དམག་གི་དམིགས་ཡུལ་ཅིག་ཡོད་རེད་བ། བསྒྲུབ་བྱ་དེ་བསྒྲུབ་བྱ་མཐར་ཐུག་དེ་ཨ་ནི་ད་རེས་ཀྱི་ལེགས་འགྲུབ་ཡོང་ཡ་ལ་དམིགས་ཡུལ་ཟིན་ཡོད་པ། གསུམ་པ་དེ་འདྲ་ཡིན་ན་ཨ་ནི་ཅིག་ད་ལྟ་ཨི་ཟི་རལ་གྱི་ད་ཅིག་མི་སེར་མང་པོ་ཅིག་ཕ་གི་ལ་བཙོན་བཟུང་བྱས་ཏེ་ཡོད་རེད་བ། དེ་ཚོ་ཚང་མ་གློད་རྒྱུ་དེ་འདྲ་གི་ཐོག་ནས་ཡིན་པ། ཨ་ནི་མཐའ་མ་དེ་ལ་ད་དམིགས་བསལ་གྱི་ག་རེ་ལབ་དགོས་རེད། ཅིག་ཕ་གི་ལ་ཧ་མ་སི་གི་ད་དམག་དཔུང་ཚང་མ་ཨ་ནི་ཅིག་ཕམ་པ་རྒྱག་ཡ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་དེ་ཤག་དེ་འདྲ་ཙམ་པ་ད་རེས་ཀྱི་ཨ་ནི་ཨི་ཟི་རལ་གྱི་དཔུང་འཇུག་དེ་འདྲ་ཡིན་ན་ཧ་ལས་པ་གི་ད་ཅིག་དཔུང་འཇུག་ཆེན་མོ་གཞན་དང་མ་འདྲ་བ་གི་ད་ཅིག་ཁོ་གཉིས་བར་དམག་འཁྲུག་བྱུང་ནས་བཟུང་ད་ལྟ་བར་དུ་བྱུང་མ་མྱོང་བའི་གི་ཆེས་ཆེ་ཤོས་ཀྱི་ད་ག་རེ་ལབ་དགོས་རེད། ཅིག་དཔུང་འཇུག་ཆེ་ཤོས་ཅིག་ཡིན་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་ཡིན་དུས་ཨ་ནི་ད་རེས་ཀྱི་དཔུང་འཇུག་དེ་ལ་རིམ་པ་མང་པོ་ཡོད་བསྡད་པའི་དེ་འདྲ་གི་གནས་ཚུལ་འདུག་ད་རེས་ཀྱི་རིམ་པ་དང་པོ་ཡིན་ན་ཨ་ནི་ཅིག་གྷ་ཛ་གི་བྱང་ཕྱོགས་ནང་རྒྱག་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཆགས་བསྡད་པ་དང་མཉམ་དུ་ད་རེས་ཀྱི་དཔུང་འཇུག་འདི་གི་ཁྲོད་ནས་ཁོང་ཚོ་གི་དྲག་རྒོལ་བྱས་ནས་མི་བསད་ཡག་གི་ཆ་ནས་བཤད་པ་ཡིན་ན་མི་ཕལ་ཆེར་100་ལྷག་ཙམ་བསད་ཡོད་པ་ཟེར་གི་རེད་བ། ཨ་ནི་མང་པོ་ཅིག་རྨས་ཡོད་པ། དེ་བཞིན་གྱི་ཨ་ནི་ཅིག་ཁང་པ་དང་དེ་འདྲའི་གཏོར་སྐྱོན་ཧ་ལས་པ་གི་ཆེན་པོ་བཏང་ཡོད་པ་ཟེར་གི་རེད་བ། དེ་འདྲ་ཅིག་གནས་ཚུལ་རེད་དེ་ཤག་དེ་ཙམ་མ་ཟད་པའི་གི་ཨ་ནི་ད་རེས་ཀྱི་མི་100་ཙམ་བསད་རྒྱུ་དེ་དང་ཉི་མ་གཅིག་གཉིས་ཙམ་སྔོན་ལ་ཨི་ཟི་རལ་གྱིས་ཡང་དྲག་རྒོལ་ཆུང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 ་དེ་འདྲ་བྱས་ནས་དེ་གཉིས་བརྩིས་པ་བསྡོམས་པ་ཡིན་ན་ད་ལྟ་བར་དུ་ལ་ཅིག་མི་250་ལྷག་ཙམ་ཅིག་ད་བསད་ཡོད་པ་ཟེར་གི་རེད་བ། ད་དེ་ནང་ལོགས་གཙོ་བོ་དེ་མི་སེར་དེ་ཚོ་བསད་ཡོད་པ་རེད་བ། འོ་དེ་དེ་འདྲའི་གི་གནས་ཚུལ་ཧ་ལས་པ་ཛ་དྲག་ཆེན་པོ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་དེ་ཤག་དེ་ཡིན་ཙང་པ་དེ་དང་འབྲེལ་བའི་གི་མཉམ་འབྲེལ་རྒྱལ་ཚོགས་ནང་དམིགས་བསལ་གྱི་ད་འགྲོ་བ་མི་གི་བདེ་སྡུག་ལ་སེམས་ཁུར་བྱེད་མཁན་དང་ད་ལྟ་རྟོག་བྱེད་མཁན་དང་ད་འགྲོ་བ་མི་གི་ཐོབ་ཐང་དང་རང་དབང་བརྩི་བཀུར་བྱེད་མཁན་གྱི་ད་དེ་འདྲའི་གི་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་མང་པོ་ཡོད་རེད་བ། ད་དེ་ཚོ་ཡིན་ན་ཨ་ནི་ཅིག་དམིགས་བསལ་གྱི་ཛ་དྲག་གི་ཚོགས་ནས་ད་ད་རེས་ཨི་ཟི་རལ་གྱི་འདི་འདྲའི་དཔུང་འཇུག་དྲག་མོ་བྱེད་རྒྱུ་དེ་འདྲ་ཡིན་ན་ ཨ་ནི་ཅིག་ཁོ་རང་ཚོ་གི་ར་སྤྲོད་ག་རེ་བྱས་འདུག་ཟེར་ན། ད་ཨི་ཟི་རལ་གི་གྷ་ཛ་ནང་ལོགས་ལ་དཔུང་འཇུག་ཆེན་མོ་ཞིག་དམག་རྒྱག་རྒྱུ་འདི་འདྲ་ཡིན་ན། ད་གཙོ་བོ་ཨ་ནི་ཅིག་གྷ་ཛ་ནང་ལོགས་ལ་ཡོད་པའི་གི་ད་ཕ་ལི་སི་ཐན་གི་དམིགས་བསལ་གི་ད་མི་སེར་དེ་ཚོ་ཡིན་ན་ཅིག་ག་རེ་ལབ་དགོས། གྲངས་ཉུང་མི་རིགས་ད་རྩ་མེད་གཏོང་རྒྱུ་ཟེར་གི་རེད་བ། ད་དེ་འདྲ་གི་གནད་དོན་ཅིག་མ་གཏོགས་གཞན་པ་གང་ཡང་མིན་གི་དེ་འདྲ་གི་གནས་ཚུལ་བཤད་བསྡད་ཤག་ཨེཐ་ནི་ཀལ་ཇེ་ནོ་སའིཌ་ལབ་གི་འདུག་བ། དེ་ཡིན་ཙང་པ་ད་དེ་ཨ་ནི་ཅིག་ངེས་པར་དུ་མཚམས་འཇོག་བྱེད་དགོས་ཡ། ཨ་ནི་ཅིག་རྒྱུ་མཚན་ཅི་རེད་ཟེར་ན། ད་དཔེ་འདྲ་ཆ་བཞག་ན་གྷ་ཛ་ནང་ལོགས་ལ་ཡིན་ན་ཨ་ནི་ཅིག་ཉི་མ་རེ་རེ་ནང་ལོགས་ནས་ཡིན་ན་ད་སྔོན་མ་དང་མི་འདྲ་བ་གི་རྦད་དེ་མུ་གེ་དང་ཤི་ཉེན་དེ་འདྲའི་གྲངས་མི་ལྔ་ཟེར་དེ་འདྲ་ཡང་འཕར་ནས། ད་ཧ་ལས་པ་གི་དཀའ་ངལ་ཆེན་པོ་འཕྲད་གི་ཡོད་པ་ཟེར་དགོས། དེ་འདྲ་གི་གནས་ཚུལ་ཆགས་ནས་ད་འཛམ་བུ་གླིང་སྤྱི་ཡོངས་ཀྱི་དམིགས་བསལ་གྱི་དོ་སྣང་དང་སྔར་དང་མི་འདྲ་བ་གི་ད་རེས་ཀྱི་ཨི་ཟི་རལ་གྱི་དཔུང་འཇུག་ཆེན་པོ་དེ་ལ་ད་ཅིག་ལྟ་སྟངས་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་ཐོག་ནས་ཛ་དྲག་གི་ཨ་ནི་ཅིག་ནུས་ཤུགས་བཏོན་རྒྱུ་དང་། ཨ་ནི་ཅིག་ཨི་ཟི་རལ་གྱི་དམག་དཔུང་དེ་མཚམས་འཇོག་བྱེད་དགོས་པའི་ལ་ད་ཅིག་དམིགས་བསལ་གྱི་འབོད་སྐུལ་ཟེར་ན་རེད། ཡང་ན་རེ་སྐུལ་ཟེར་ན་རེད། ཆེན་པོ་ཞིག་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་པ་ཡིན་ནའི་ད་རྣམ་པ་ཚོ་གི་མཁྱེན་གསལ་ད་སྔོན་མ་ནས་དེ་འདྲའི་མང་ཆེ་ཕེབས་ཡག་ཅིག་བྱས་དེ་རེད་དེ། ཨི་ཟི་རལ་གི་ད་དམག་འཁྲུག་དེ་མཚམས་འཇོག་རྩ་བ་ཉིད་ནས་མི་བྱེད་པ་ད་ལྟ་བར་དུ་འགྲོ་བསྡད་ཀྱི་འདུག་བ། དེ་ཡིན་ཙང་པ་ད་དེ་ཚོ་གི་ནུས་པ་ཅིག་ཐོན་ནམ་བསམ་བསམ་རེད། ད་ནུས་པ་མ་ཐོན་པ་ཡིན་ན་དངོས་གནས་དྲང་གནས་གི་ད་གྷ་ཛ་ནང་ལོགས་ལ་ཧ་ལས་པ་གི་ད་ཅིག་ལྟོ་གོས་ཆེན་པོ་མི་གསོད་ད་དེ་འདྲ་གི་བྱུང་རྒྱུ་ཡིན་པ་དེ་བཤད་མི་དགོས་པ་ཅིག་རེད་བསྡད་པ། ད་ད་རེས་གི་ཨ་ནི་ཅིག་གྷ་ཛ་ནང་ལོགས་དཔུང་འཇུག་དམིགས་བསལ་གྷ་ཛ་གི་བྱང་ཕྱོགས་ནང་ལོགས་བྱས་ནས། ད་གྷ་ཛ་བྱང་ཕྱོགས་ནས་ཨ་ནི་ཁོང་ཚོ་གི་པ་ལི་སི་ཐན་གི་མི་སེར་དེ་ཚོ་ཡིན་ན་ལྷོ་ཕྱོགས་ལ་མར་ཨ་ནི་ཅིག་གནས་སྤོ་བཅུག་ནས་ད་དེ་འདྲའི་གི་གཙང་མ་བཟོ་རྒྱུ་དང་དེ་འདྲའི་གི་གནས་ཚུལ་བཤད་བསྡད་ཀྱི་ཡོད་རེད། ད་དེ་འདྲ་ཡིན་ན་སྔོན་མ་ཌོ་ནལ་ཊམ་བཤད་བསྡད་པའི་གྷ་ཛ་ཆགས་ཀྱི་ཟེར་ཡོད་ཀྱི་རེད་བ། ད་ཕ་ནི་པ་ལི་སི་ཐན་གི་མི་སེར་ཚང་མ་ད་ཅིག་རྒྱལ་ཁབ་གཞན་པར་ཕར་གཏོང་ནས། དེ་ནས་ཁོ་རང་གི་གྷ་ཛ་ཟེར་རྒྱུ་ས་ཆ་གཞན་པ་ཅིག་བཟོ་གི་ཡིན་ཟེར་དུས་ད་དེ་དངོས་སུ་ལག་བསྟར་བྱེད་མཁན་དེ་ད་ལྟ་ཨི་ཟི་རལ་སོགས་དང་འདྲ་ཅིག་ཆགས་བསྡད་པའི་གི་གནད་དོན་ཛ་དྲག་ཧ་ཅང་ཆེན་པོ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད། དེ་ཡིན་ཙང་མ་གནད་དོན་དེ་འདྲ་དང་འབྲེལ་བའི་ཐོག་ནས་རྒྱལ་སྤྱིའི་གནས་ཚུལ་ཐོན་སོང་ན་ང་ཚོ་མཉམ་དུ་ད་ལྟ་ཡང་ལོག་ཤེས་འོང་རྒྱུ་དང་གནས་གསར་པ་ཤེས་རྒྱུ་རེད། ཏན་ཏན་ཡོང་བསམ་གི་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།